你好། 你好། ཁམས་བཟང་། བདེ་པོ། 您好། 您好། སྐུ་ཁམས་བཟང་། སྐུ་ཁམས་བདེ་མོ། 你好吗། 你好吗། ཁྱེད་རང་བདེ་པོ་ཡིན་པས། 我很好། 我很好། ང་བདེ་པོ་ཡིན། 早上好། 早上好། ཞོགས་པ་བདེ་ལེགས། 中午好། 中午好། ཉིན་གུང་བདེ་ལེགས། 下午好། 下午好། ཕྱི་དྲོ་བདེ་ལེགས། 晚上好། 晚上好། མཚན་མོ་བདེ་ལེགས། 晚安། 晚安། གཟིམ་འཇག་གནང་། 明天见། 明天见། སང་ཉིན་མཇལ་ཡོང་། 保重། 保重། ཐུགས་འཇགས་གནང་། 好的། 好的། ཡོང་ང་། ཡ་ཡ། 是的། 是的། རེད། 不是། 不是། མ་རེད། 也许། 也许། ཕལ་ཆེར། གཅིག་བྱས་ན། ཡིན་གྱི་རེད། 谢谢། 谢谢། ཐུགས་རྗེ་ཆེ། བཀའ་དྲིན་ཆེ། 非常感谢། 非常感谢། ཧ་ཅང་ཐུགས་རྗེ་ཆེ། 不客气། 不客气། ཐུགས་འཛེམ་གནང་མི་དགོས། འཛེམ་དོགས་གནང་དགོས་མ་རེད། 对不起། 对不起། དགོངས་པ་མ་ཚོམ། 没关系། 没关系། སྐྱོན་ཡོད་མ་རེད། གལ་ཡོད་མ་རེད། 打扰一下། 打扰一下། སུན་པོ་བཟོས་སོང་། 请། 请། གནང་རོགས། 请问你叫什么名字？请问你叫什么名字？ བཀའ་འདྲི་ཞུ་རྒྱུར་ཁྱེད་ཀྱི་མིང་ལ་ག་རེ་ཟེར། 我叫丹增。我叫丹增。 ངའི་མིང་ལ་བསྟན་འཛིན་ཟེར། 你来自哪里？你来自哪里？ ཁྱེད་རང་ག་ནས་ཡོང་བ་ཡིན། 我来自西藏。我来自西藏。 ང་བོད་ནས་ཡོང་བ་ཡིན། 我来自尼泊尔。我来自尼泊尔。 ང་བལ་ཡུལ་ནས་ཡོང་བ་ཡིན། 你的家乡是哪里？你的家乡是哪里？ ཁྱེད་རང་གི་ཕ་ཡུལ་ག་བ་ནས་རེད། 你从哪里来的？你从哪里来的？ ཁྱེད་རང་གང་ནས་ཡོང་བ་ཡིན། 我从西藏来的。我从西藏来的。 ང་བོད་ནས་ཡོང་བ་ཡིན། 我从不丹来的。我从不丹来的。 ང་འབྲུག་ནས་ཡོང་བ་ཡིན། 你住在哪里？你住在哪里？ ཁྱེད་རང་ག་པར་བསྡད་ཡོད། 我住在印度。我住在印度。 ང་རྒྱ་གར་ལ་བསྡད་ཡོད། 我出生在西藏。我出生在西藏。 ང་བོད་ལ་སྐྱེས་པ་རེད། 我在印度长大。 我在印度长大。 ང་རྒྱ་གར་ལ་འཚར་ལོངས་བྱུང་བ་རེད། 很高兴见到你。 很高兴见到你。 ཁྱེད་རང་ཐུག་པ་ཧ་ཅང་དགའ་པོ་བྱུང་། 很高兴认识你。 很高兴认识你。 ཁྱེད་རང་ངོ་ཤེས་པ་ཧ་ཅང་དགའ་པོ་བྱུང་། 我也很高兴。 我也很高兴。 ང་ཡང་ཧ་ཅང་དགའ་པོ་བྱུང་། 你家有几口人？ 你家有几口人？ ཁྱེད་རང་ལ་ནང་མི་ག་ཚོད་ཡོད། 我家有七口人。 我家有七口人。 ངའི་ནང་ལ་མི་བདུན་ཡོད། 请问现在几点了？ 请问现在几点了？ བཀའ་འདྲི་ཞུ་རྒྱུར་ད་ལྟ་ཆུ་ཚོད་ག་ཚོད་རེད། 现在8点了。 现在8点了。 ད་ལྟ་ཆུ་ཚོད་8པ་རེད་འདུག། 你会说中文吗？ 你会说中文吗？ ཁྱེད་རང་རྒྱ་སྐད་བཤད་ཤེས་ཀྱི་ཡོད་པས། 一点点。 一点点。 ཏོག་ཙམ། 我不会说英语。 我不会说英语。 ངས་དབྱིན་ཇིའི་སྐད་བཤད་ཤེས་ཀྱི་མེད། 我的英语不太好。 我的英语不太好。 ངའི་དབྱིན་ཇིའི་སྐད་ཡག་པོ་ཞེ་དྲག་མེད། 我不知道。 我不知道。 ངས་ཤེས་མ་སོང་། 你明白吗？ 你明白吗？ ཁྱེད་ཀྱིས་ཧ་གོ་སོང་ངམ། 我明白。 我明白。 ངས་ཧ་གོ་སོང་། 我不明白。 我不明白。 ངས་ཧ་གོ་མ་སོང་། 可以请你重复一遍吗？ 可以请你重复一遍吗？ ཁྱེད་རང་གིས་ཡང་བསྐྱར་ཐེངས་གཅིག་བསྟན་ན་ཆོག་གམ། 请你说慢一点好吗？ 请你说慢一点好吗？ ཁྱེད་ཀྱིས་ལྷོད་ཙམ་བཤད་ན་འགྲིག་གི་རེད་པས། 这是什么？ 这是什么？ འདི་ག་རེ་རེད། 那是什么？ 那是什么？ ཕ་གི་འདི་ག་རེ་རེད། 请写下来。 请写下来。 མར་འབྲི་རོགས་གནང་། 你在哪儿？ 你在哪儿？ ཁྱེད་རང་ག་པར་ཡོད། 我在家。 我在家。 ང་ནང་ལ་ཡོད། 我在公司。 我在公司。 ང་སྤྱི་གཉེར་ཁང་ལ་ཡོད། 我在寺院。 我在寺院。 ང་དགོན་པ་ལ་ཡོད། 我在学校。 我在学校。 ང་སློབ་གྲྭ་ལ་ཡོད། 我是一名老师。 我是一名老师。 ང་ནི་དགེ་རྒན་ཞིག་ཡིན། 我是一名僧人。 我是一名僧人。 ང་ནི་གྲྭ་པ་ཞིག་ཡིན། 我是一名学生。 我是一名学生。 ང་སློབ་ཕྲུག་ཅིག་ཡིན། 你今年几岁了？ 你今年几岁了？ ཁྱེད་རང་ད་ལོ་ལོ་ག་ཚོད་རེད། 我今年30岁。 我今年30岁。ང་ད་ལོ་ལོ་30་ཡིན། 你现在读几年级？你现在读几年级？ ཁྱེད་རང་ད་ལྟ་ལོ་རིམ་ག་ཚོད་རེད། 我现在读大学。我现在读大学。 ང་ད་ལྟ་སློབ་ཆེན་འགྲིམ་བཞིན་ཡོད། 我想学习中文。我想学习中文。 ངས་རྒྱ་སྐད་སྦྱོང་འདོད་ཡོད། 你能帮助我吗？你能帮助我吗？ ཁྱེད་ཀྱིས་ང་ལ་རོགས་པ་བྱེད་ཐུབ་བམ། 要我帮忙吗？要我帮忙吗？ ངས་རོགས་པ་བྱེད་དགོས་འདུག་གས། 什么意思？什么意思？ ག་རེའི་དོན་རེད། 请稍等。请稍等。 ཏོག་ཙམ་སྒུག་རོགས་གནང་། 多少钱？多少钱？ གོང་ག་ཚོད་རེད། སྒོར་ག་ཚོད་རེད། 今天天气怎么样？今天天气怎么样？ དེ་རིང་གནམ་གཤིས་ག་འདྲ་འདུག། 卫生间在哪里？卫生间在哪里？ གསང་སྤྱོད་ག་པར་ཡོད་རེད། 你的住址是什么？你的住址是什么？ ཁྱེད་ཀྱི་སྡོད་གནས་གང་རེད། 你的手机号码是多少？你的手机号码是多少？ ཁྱེད་ཀྱི་ལག་ཐོགས་ཁ་པར་ཨང་གྲངས་ག་ཚོད་རེད། 你的电子邮箱地址是什么？你的电子邮箱地址是什么？ ཁྱེད་ཀྱི་གློག་རྡུལ་ཡིག་སྒམ་ས་གནས་གང་རེད། 祝你好运。祝你好运。 ཁྱེད་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ། 你去哪里？你去哪里？ ཁྱེད་ག་པར་འགྲོ་ཡག་ཡིན། 我该走了。我该走了。 ད་ང་འགྲོ་རན་སོང་། 下次见。下次见。 ཐེངས་རྗེས་མ་ཐུག་ཡོང་། 下次再聊。下次再聊。 ཐེངས་རྗེས་མར་གླེང་མོལ་བྱེད། ཐེངས་རྗེས་མར་ཁ་བརྡ་བྱེད། 后会有期。后会有期。 རྗེས་སུ་མཇལ་རྒྱུའི་དུས་ཚོད་ཡོང་། 再见。 拜拜。再见。 拜拜。 རྗེས་སུ་མཇལ་ཡོང་། 拜拜。 ལགས་སོ། ཐུགས་རྗེ་གནང་།